ཕྱི་ལོ་2025ཟླ་བ་10པའི་ཚེས་5སྟེ་དེ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་19པའི་ཉིན་མཐའ་མའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་འོས་བསྡུ་གནང་བའི་ཁྲོད་ཚེ་རིང་ཆོས་འཕེལ་ལགས་ཚོགས་གཙོ་དང་བཀྲ་ཤིས་རྟགས་བརྒྱད་ལགས་ཚོགས་གཞོན་དུ་འོས་འདེམས་བྱུང་སོང་བ་མ་ཟད། བདམས་ཐོན་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པས་ལས་ཁུར་དམ་འབུལ་ཞུས་གནང་སོང་། བོད་མཐོ་ཤོས་ཀྱི་བདུན་གྱི་ཚད་གཞུང་དེ་འདི་ཡིན། བཀྲ་ཤིས་རྟགས་བརྒྱད་ལགས་འོས་78། བསྟན་འཛིན་བློ་བཟང་ལགས་འོས་78། ཚེ་རིང་ཆོས་འཕེལ་ལགས་འོས་76། མཚམས་གཅོད་ལགས་འོས་71། ཐུབ་བསྟན་ཚེ་རིང་ལགས་འོས་62། བསྟན་འཛིན་ཚེ་འཕེལ་ལགས་འོས་38། ངག་དབང་དཔལ་འབྱོར་ལགས་འོས་35། སྐབས་19པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་འོས་འདེམས་བྱུང་བའི་གི་ད་ལྟའི་ཆ་ལ་མཚན་ཞུགས་ཡོད་པ་བདུན་ད་ག་ཡིན། ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ད་ལྟ་བོད་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་སྐབས་19པའི་གི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་གི་འོས་འདེམས་གྲུབ་པ་ཡིན། ད་ལྟའི་ཆ་ལ་ཡང་འོས་གྲངས་འོས་ཤོག་ཁྱོན་བསྡོམས་པ་བྱུང་བ་འདི་82བྱུང་ཤག་འདི་ནང་ལོགས་ནས་རེ་རེ་བྱས་མར་མཚན་འབོད་ཞུ་ཆོག་པ་བྱེད། ཚོགས་གཙོ་འོས་མི་ཚེ་རིང་ཆོས་འཕེལ་ལགས་ལ་ཡང་འོས་ཤོག་70། ཚོགས་གཙོ་འོས་མི་ཐུབ་བསྟན་ཚེ་རིང་ལགས་ལ་ཡང་འོས་ཤོག་10། དེ་ཡིན་དུས་ཙམ་པ་ལ་ཡང་ཚོགས་གཙོ་སྐབས་19པའི་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས་ལ་ཡང་འོས་འདེམས་བྱུང་ཤག་ཐུགས་རྗེ་ཆེ། སྐབས་19པའི་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་ཚོགས་གཞོན་གྱི་འོས་མི་བཀྲ་ཤིས་རྟགས་བརྒྱད་ལགས་ལ་ཡང་འོས་74བྱུང་ཤག་ངག་དབང་དཔལ་འབྱོར་ལགས་ལ་ཡང་འོས་བདུན་བྱུང་ཤག་དེ་ཞུས་ཙང་བཀྲ་ཤིས་རྟགས་བརྒྱད་ལགས་སྐབས་19པའི་བོད་གཞོན་ལྷན་ཚོགས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཞོན་ལ་ཡང་འོས་འདེམས་བྱུང་བ་ཡིན། དྲུང་ཆེའི་འོས་མི་གཉིས་ནང་ལོགས་ལ་ཡང་བསྟན་འཛིན་བློ་བཟང་ལགས་ལ་ཡང་འོས་55དང་མཚམས་གཅོད་ལགས་ལ་ཡང་འོས་22བྱས་རྗེས་སྐབས་19པའི་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དྲུང་ཆེ་བསྟན་འཛིན་བློ་བཟང་ལགས་ལ་ཡང་འོས་འདེམས་བྱུང་བ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གནའ་རིམ་བོད་ནས་མང་མོས་རེ་བཅོལ་འོས་འདེམས་གནང་དོན་ལ་ལས། ད་ད་ལྟ་སྐབས་18ཀྱི་ཚོགས་ཆེན་ཚར་ཚར་ཟེར་རེད། ཨ་ནི་ང་ཚོ་ད་སྐབས་19འི་རྒྱུན་ལས་ད་ལྟ་ར་འཁོད་ཚར་ཟིན་ཙམ་པ་ལ། གཙོ་བོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ད་ནམ་ཞག་རྒྱུན་དུ་གཞོན་ནུའི་གི་ད་ཚོགས་ཆེན་རེད། འགན་འཛིན་ལྷན་ཚོགས་རེད། འདི་ནང་ལོགས་ལ་གཙོ་བོ་ལས་ཀ་བྱས་ཏེ་གྲོས་ཆོད་གཏན་འབེབས་བྱེད་ཀྱི་ཡོད། འདི་ལག་བསྟར་བྱས་ཏེ་གཙོ་བོ་ཆགས་ཡོད་རེད་ད། འདི་མཉམ་པོ་ལ་ཨ་ནི་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་དུ་བཀུར་ཡ་བྱས། ཨ་ནི་འདིའི་ཆེད་ལ་གཞོན་ནུའི་སྒྲིག་འཛུགས་དམིགས་ཡུལ་དོན་ཚན་གཉིས་པ་འདྲ་བོ། གཉིས་པ་ཆ་བཞག་ན་ད་ཆོལ་ཁ་དབྱེ་མེད། ཆོས་ལུགས་དབྱེ་མེད། མི་རིགས་གཅིག་འཐབ་རྩོད་ཀྱི་སྐད་འཐབ་རྩོད་གཅིག་གི་སྐད་བཤད་ཡ་དེ་བྱས། ཨ་ནི་གསུམ་པ་དེ་ཨ་ནི་བོད་པའི་ཆོས་དང་རིག་གཞུང་དེ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བཏང་ཡ་དང་། ཨ་ནི་གཙོ་བོ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་ཆབ་སྲིད་ལས་འགུལ་སྤེལ་མཁན་གྱི་ཚོགས་པ་ཞིག་ཡིན་ཙམ་པ་ལ། ཨ་ནི་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ཨ་ནི་རང་བཙན་གྱི་འཐབ་རྩོད་ཀྱི་བརྒྱུད་བྱས་ནས་ལས་འགུལ་སྤེལ་ཏེ། ཨ་ནི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འདི་གཞི་བཞག་གི་ཐོག་ནས་ཨ་ནི་ང་ཚོའི་གི་ད་ཅི་ངས་དེ་ལ་སྤྱིར་བཏང་རིང་པོ་འདི་འདྲ་དེ་གལ་ཞུས་མེད་དེ། ཡིན་ནའི་ང་ཚོས་ཡར་བཤད་ནས་ག་རེ་མ་ག་འདྲ་བཤད་ཐུབ་ཡོད་ན། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་སྒྲིག་གཞི་དགོངས་དོན་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ག་ལ་བར་ད་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་བོད་མིའི་སྒྲིག་འཛུགས་ལ་གུས་བརྩི་ཞུ་བའི་ཐོག་ནས་ཨ་ནི་བོད་བསྟན་སྲིད་མི་རིགས་ཆེད་དུ་ལ་ལས་ཀ་ཞུ་གི་ཡིན་ལ། འདི་ངས་ད་ལྟ་སྐབས་19གི་བརྒྱུད་བྱས་ན་ནི་དམ་བཅའ་བརྟན་པོ་ཡོད་ལ་ཞུ་ཡ་ཡིན། རྒྱ་ནག་ལ་ད་ད་ལྟ་བར་དུ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་རྒྱ་ནག་ལ་ཁ་གཏད་བཅག་ནས་བསྡད་ཡོད་རེད། འདི་མུ་མཐུད་ནས་ང་ཚོས་རང་བཙན་བོད་རང་བཙན་མ་ཐོབ་བར་དུ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་རྒྱ་ནག་ལ་ལས་འགུལ་སྤེལ་འཐབ་རྩོད་འབད་བརྩོན་བྱས་ནས་བསྡད་ཀྱི་རེད་ལ་ཞུ་ཡ་ཡིན་ལགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་19པ་དེ་རྡ་ཤོད་བོད་ཁྱིམ་ཚོགས་ཁང་ནང་ལོགས་ལ་སྤྱི་ཟླ་9པའི་གི་ཚེས་29ནས་བྱས་ནས་དེ་རིང་10པའི་5བར་དུ་ང་ཚོ་སྐོང་ཚོགས་ཞུས་པ་རེད། ད་དེའི་བརྒྱུད་རིམ་ནང་ལོགས་ལ་གྲོས་གཞི་གཏན་འབེབས་བྱས་པ་ གྲོས་གཞི་ཁག་བརྒྱད་འདི་གི་ནང་གསེས་གསུམ་11་གི་ནང་ལོགས་ལ་ང་ཚོ་གྲོས་ཆོད་གཏན་འབེབས་བྱུང་བ་འདི་27་ཆགས་བསྡད་ཡོད། སྒྲིག་གཞི་བསྐྱར་བཅོས་གཅིག་ཆགས་བསྡད་ཡོད། དེ་ཡིན་དུས་ལས་དོན་ཚང་མ་ལོ་དངོས་གནས་ཅིག་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གྲ་སྒྲིག་འཆར་གཞི་བྱས་པ་ནང་བཞིན་བྱས་རྗེས་ནས་ས་གནས་ཚང་མས་ཀྱི་དགོངས་ཚུལ་ལྷུག་པོ་གསུངས། ཁ་སང་གྲོས་ཆོད་གཏན་འབེབས་ཡིན་པས་ནས་གྲོས་ཆོད་ཚང་མ་ལོ་སྤྱི་མོས་རང་གི་ཐོག་ནས་གཏན་འབེབས་བྱུང་རྗེས་ནས་ལས་དོན་ལེགས་གྲུབ་བྱུང་སོང་ཞུ་ཡ་ཡིན། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་དམངས་གཙོའི་སྒྲིག་འཛུགས་ཅིག་རེད། དམངས་གཙོའི་འགྲོ་སྟངས་ཀྱི་ནང་ལོགས་ལ་ད་གང་ཅི་འོས་གཞིའི་ཐོག་ནས་ཀྱི་རྒྱུན་ལས་གསར་པ་དེ་རིང་ཕེབས་པ་རེད། ད་ཡིན་དུས་ཙམ་པ་སྐབས་19་དབུས་སྤྱི་ཁྱབ་རྒྱུན་ལས་ཁང་དེ་རིང་ང་ཚོ་དེ་རྒྱུན་ལས་ཡག་ཐག་ཆོད་ཚོགས་མི་མང་ཚོགས་ཀྱི་མང་མོས་རེ་བཅོལ་གྱི་ཐོག་ནས་ཀྱི་ཕེབས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་ཚོས་ཀྱི་ལས་ཡུན་ནང་ལོགས་ལ་ལས་དོན་ཚགས་ཚུད་ད་རིང་དེ་ཚོགས་གཙོ་གསར་པའི་གི་གཏམ་བཤད་ནང་ལོགས་ལ་གང་ཅི་སྒྲིག་གཞི་དགོངས་དོན་གྱི་ཐོག་ནས་ཤར་བསྐྱོད་བྱེད་ཡིན་གསུང་དུས་ཙམ་པ་ལ་ཨ་ནི་གང་ཅི་ལས་དོན་ཚང་མ་ལོ་གང་ཅི་ལྷུག་པོ་ལམ་ལྷོང་རང་ནས་ཞིག་འཆར་གཞི་བྱས་པ་ནང་བཞིན་ཡོང་གི་རེད་བསམ་པའི་གི་སོ་སོ་ལ་གང་ཅི་གདེང་སྤོབས་ཅིག་དང་ཡིད་ཆེས་ཡོད་ཟེར་ཞུ་ཡ་ཡིན་ལགས། ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་གཙོ་བོ་དེ་ད་རང་བཙན་སླར་གསོ་གི་བྱེད་ཀྱི་ལས་འགུལ་སྤེལ་ཕྱོགས་ཤིག་དང་། དེ་འདྲའི་ཐོག་ལ་གོ་བསྡུར་ག་རེ་ག་རེ་བྱུང་། ད་གང་ཅི་རང་བཙན་སླར་གསོ་དང་འབྲེལ་བའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་ཚོགས་འདུ་བསྡུ་སྐོང་གནང་ཡ་གཅིག་དང་། ལྷག་པར་དུ་ཡང་མཐུན་ཕྱོགས་ཀྱི་རྒྱལ་ཁབ་དང་མཉམ་དུ་མཉམ་འབྲེལ་བྱས་རྗེས་ནས་རྒྱ་ནག་གཞུང་ལ་འགོག་རྒོལ་གྱི་ལས་འགུལ་ཤུགས་ཆེ་རུ་བཏང་ཡ། ད་ག་ནང་བཞིན་གྱི་ལོ་གསུམ་ད་ཚོགས་ཆེན་གྱི་དུས་ཡུན་ནང་ལོགས་ལ་ལོ་གསུམ་ཆགས་ཡོང་གི་རེད། ཚོགས་ཆེན་གྱི་དུས་ཡུན་ལོ་གསུམ་གྱི་ནང་ལོགས་ལ་རང་བཙན་ལྟ་གྲུབ་དང་དམིགས་ཡུལ་གཞི་བཞག་གི་ཐོག་ནས་གཞི་རྒྱ་ཆེ་བའི་ཆབ་སྲིད་ལས་འགུལ་སྤེལ་ཡ་དེ་འདྲའི་ང་ཚོ་གྲོས་ཆོད་གཏན་འབེབས་བྱུང་སོང་ཞུ་ཡ་ཡིན། ད་རིང་དམིགས་བསལ་གཅིག་ལ་གངས་ཅན་ཚོགས་བཅར་བ་གསར་པ། གངས་ཅན་ད་རིང་དེ་ཚོགས་ཆེན་ནང་ལོགས་ལ་མཐོ་སློབ་ས་གནས་གཞོན་ནུའི་འགན་འཁྱེར་བྱས་ནས་མཉམ་ཞུགས་གནང་བསྡད་མཁན་གཞོན་སྐྱེས་གསར་པ་མང་པོ་ཞེ་པོ་ཅིག་གིས་འདི་དང་འབྲེལ་བའི་གི་དགོངས་ཚུལ་སྤུངས་གནང་ཡ་རེད། འགན་འཁྱེར་ཡ་རེད། ད་ག་ནང་བཞིན་བསམ་ཚུལ་སྤུངས་ཡ་དེ་འདྲ་ཡག་པོ་ཞེ་པོ་བྱུང་སོང་། དེ་ཡིན་དུས་འདི་ད་རིང་དེ་ཅིག་སོ་སོ་ཡིན་ན་གི་སྤོབས་པ་སྐྱེ་ཡ་ཅིག་དང་ཡག་པོ་བྱུང་སོང་བསམ་ཡ་གི་འདོད་བློ་ཁེངས་པ་ཅིག་འདི་བྱུང་སོང་ཞུ་ཡ་ཡིན་ལགས། ང་རང་ཡིན་པ་ན་ད་འདི་2004་ནས་བྱས་ནས་ད་ཐེངས་མ་མང་པོ་ཅིག་མཉམ་ཞུགས་བྱས་བྱུང་སོང་། དེ་ཡིན་ནའི་ད་འདྲ་ལ་ཡག་ག་ཅིག་ག་རེ་ཟེར་ན་ལོ་གཞོན་པ་མང་པོ་ཞེ་པོ་ཅིག་འདི་ལ་མཉམ་ཞུགས་བྱས་བྱུང་སོང་། ཁོ་རང་ཚོའི་བསམ་ཚུལ་གསུང་ཡ་ཡིན་ནའི་རེད། ཡང་ལས་འགུལ་ལ་ཅིག་མཉམ་ཞུགས་བྱེད་ཡ། གོམས་གཤིས་ཡོང་ཡ། འདི་འདྲའི་བྱས་ནས་ད་རྒྱུན་ལས་གསར་པ་འཁོད་བསྡད་ཡོད་རེད། ད་ང་ཚོ་ད་ལྟ་རང་བཙན་འཐབ་རྩོད་ཟེར་མཁན་དེ་འདི་འདྲ་འདི་འདྲ་རེད། ད་དུས་རྒྱུན་ནས་ང་ཚོ་བཤད་སྲོལ་ཡོད་རེད་པ། ཨ་ནི་ཟ་རེས་འགྲམ་པ་དང་འགྲོ་རེས་པུས་མོ་ཞེས་བྱས། ལོ་གསར་པ། ལོ་གཞོན་པ། ཨ་ནི་རྒྱུན་ལས་གསར་པ་ཕེབས་དེ་སླེབས་པ་སོང་ཙང་། ད་ང་རང་བསམ་ཚུལ་ལ་འདི་མཐོང་གི་འདུག་ད་སྔོན་མ་ང་རང་ལོ་གཞོན་པ་ཞིག་གི་ཐོག་ནས་ལས་ཀ་བྱེད་པའི་སྐབས་ལ། ཅིག་གི་མི་རབས་རྒན་པས་ད་ཁྱེད་རང་ཚོ་ལོ་གསར་པ་ག་རེ་མི་རབས་གསར་པ་ཡོང་གི་རེད་ཟེར་བྱས། ད་ད་ལྟ་བརྒྱུད་རིམ་བྱས་ཅིག་ང་རང་ངོས་ནས་མཐོང་སོང་། ད་སྔོན་མ་དང་པོ་ཐོག་མ་འདི་སྐབས་ལ་འདི་རེད་ཤག་ཚེ་བརྟན་ནོར་བུ་ལགས་ཕྱག་ལས་གནང་བའི་སྐབས་ལ་ང་ཚོ་ད་དོ་སྣང་བྱས་པའི་སྐབས་ཡིན། ད་ཕ་ནས་ཚུར་བརྩིས་པ་ཡིན་ན་ད་ད་ལྟའི་མགོན་པོ་དོན་གྲུབ་ལགས་དུས་རིམ་གཉིས་གཙང་བྱས་ད་ད་ལས་ཀ་ཕེབས་པའི་བྱས་ནས་ད་ད་ཚེ་རིང་ཆོས་འཕེལ་ལགས་དུས་ཚོད་འདི་ལ་དུས་ཕལ་ཆེར་ད་ལོ་30་ལྷག་ཙམ་ཅིག་ང་རའི་དུས་ཚོད་ཅིག་དོ་སྣང་བྱུང་ཤག་འདི་ལ་དུས་བོད་གཞོན་ལྷན་ཚོགས་མུ་མཐུད་བྱས་ལས་ཀ་བྱེད་ཡ་དང་། ཨ་ནི་སེམས་ཤུགས་རྒྱུན་ལྡན། ཨ་ནི་རང་བཙན་གྱི་ལངས་ཕྱོགས་བརྟན་པོ་བྱས་བྱས་ལས་ཀ་བྱེད་ཡ་དེ་ང་རའི་བསམ་ཚུལ་ལ་ད་ཅིག་ཁྱོན་ཡོངས་ཀྱི་འཐབ་རྩོད་རྒྱུན་འཁྱོངས་ཁོ་རང་ཨ་ནི་ནུས་པ་གསར་པ་ཅིག་དང་། ལྷག་པར་དུ་ད་འཕྲུལ་ཆས་ཀྱི་ཐོག་ནས་སློབ་གཉེར་དེ་སློབ་སྦྱོང་གསར་པ་ཉམས་མྱོང་གསར་པ་གི་ཐོག་ནས་བྱས་ཡོང་དུས་ང་ཚོ་རེ་བ་སླེབས་ཅིག་ཤུགས་ཆེན་པོ་སླེབས་ཐུབ་པའི་གི་དུས་ཚོད་དེ་འདྲ་ཅིག་སླེབས་ཤག་བསམ་གྱི་ཡོད། ང་རང་མིང་བསྟན་འཛིན་པད་མ་ལགས་ཡོད། ཨ་ནི་ས་གནས་སན་ཧྥ་རན་སིས་ཀོ་ནས་ཁ་ལི་ཧྥོར་ནི་ཡ་ནས་དེ་ལ་བཅར་བ་ཡིན། ཨ་ནི་ད་ལྟ་དེ་ལ་ང་རང་དངོས་སུ་བཅར་རག་དེ་ཨ་ནི་གོ་སྐབས་བཟང་པོ་ཞིག་ཐོབ་སོང་བསམ་གྱི་འདུག་ར། ཨ་ནི་ཞར་དང་ཞོར་ལ་རྒྱལ་བ་རིན་པོ་ཆེ་ལགས་ཀྱི་བརྟན་བཞུགས་ཕུལ་གྱི་ཡོད་རེད། ང་ཚོ་གི་གཞོན་ནུའི་ངོས་ནས་ཨ་ནི་འདི་ང་རང་མཉམ་ཞུགས་བྱེད་རག་ད་སྐལ་བ་བཟང་པོ་ཞིག་རེད་བསམ་གྱི་འདུག་ར། ད་ལྟ་ཚོགས་ཆེན་དེ་ལ་ང་ཚོ་གི་འོས་མི་བདམས་པ་རེད། ཨ་ནི་གཞོན་སྐྱེས་བར་གསུམ་ལ་ཚང་མ་ལ་རང་བཙན་གྱི་འཐབ་རྩོད་པ་ཚང་མ་མཉམ་དུ་ལ་བགྲོ་གླེང་བྱས་ནས་ཨ་ནི་སེམས་པ་ནང་ལ་ད་དངོས་གནས་མ་འོངས་པ་མུ་མཐུད་ནས་བོད་ཀྱི་འཐབ་རྩོད་ཆེད་དུ་ལས་འགུལ་སྤེལ་དགོས་ཡ་ཅིག་དང་། ཨ་ནི་བོད་རང་བཙན་མ་ཐོབ་བར་དུ་ང་ཚོ་གི་བོད་རྒྱ་གར་ནང་ལ་ཡོད་པའི་བོད་མི་ཚང་མ་རེད། ཨ་ནི་ང་ཚོ་གི་འདི་གི་བོད་ནང་ལ་གི་བཞུགས་ཡོད་པའི་བོད་མི་དེ་ཚོ་གི་མགྲིན་ཚབ་པ་བྱས་ནས་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ། ཨ་ནི་འཐབ་རྩོད་གཅིག་ཏུ་དེ་བྱེད་དགོས་རེད་བསམ་གྱི་འདུག་ར། ལགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཐུབ་བསྟན་རབ་བརྟན་ཟེར་གྱི་ཡོད། ད་ལྟ་ང་སྦེལ་ཀོབ་ས་གནས་གཞོན་ནུའི་ཚོགས་གཙོ་ཡིན་ལ། ད་ང་རང་འདྲ་བོ་ཡིན་ན་སྤྱིར་བཏང་ད་ལྟ་གཞོན་ནུ་གི་ཚོགས་ཆེན་ལ་བཅར་ཡ་ཐེངས་དང་པོ་ཡིན། ཨ་ནི་ད་ལྟ་བར་དུ་ཚོགས་ཆེན་དེ་འདྲའི་སྐོར་ལ་ག་ལབ་ད་ཞིབ་བསྡུར་འདྲ་བོ་བྱེད་ས་གང་ཡང་ཡོད་མ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཚོགས་ཆེན་ཚོགས་སྟངས་རེད། ཨ་ནི་གཅིག་སྒྲིག་གཞི་གི་འགྲོ་སྟངས་རེད། ཨ་ནི་ཚོགས་མི་ཚོ་མཉམ་ཞུགས་བྱེད་སྟངས་འཆར་གཞི་ལེན་སྟངས་གང་ཅིའི་ཆ་ནས་དཔེ་ཡག་པོ་འདུག་ལ། གྲོས་གཞི་དཔེ་ཡག་པོ་སླེབས་སོང་། ད་གུས་པ་རང་གིས་ཅིག་བསམ་ཚུལ་གཏོང་ཡ་མང་པོ་ཅིག་ཕ་གིའི་གྲོས་གཞི་ནང་ལ་སླེབས་ཐུབ་ཡ་དཔེ་དགའ་བོ་དངོས་གནས་བྱུང་རེད་བ། ད་དེའི་ནང་ལོགས་ལ་གལ་ཆེན་པོ་གཅིག་དེ་ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་རང་བཙན་གྱི་ཚོགས་འདུ་ཚོགས་ཡ་ཅིག་ད་ལོ་གསུམ་གྱི་ནང་ལ་ཚར་གཅིག་ཚོགས་ཡ་ཅིག་འདུག་སེ་བྱས་ནས་གཏན་འཁེལ་སོང་། ད་ག་ནང་བཞིན་གྱི་པཎ་ཆེན་ད་ང་ཚོ་སྐུ་ཕྲེང་11་པའི་གི་འཁྲུངས་སྐར་དང་དེ་འདྲའི་འབྲེལ་བའི་ཐོག་ནས་པཎ་ཆེན་སྐུ་ཕྲེང་10་པའི་ཨ་ནི་རྗེས་དྲན་གྱི་བགྲོ་གླེང་ཚོགས་ཡ་ད་ཅིག་མི་མང་ལ་དེ་འདྲའི་ཐོག་ལ་གོ་རྟོགས་སྤེལ་ཡ་དེ་འདྲའི་གི་ད་དེ་ཚོ་ཡིན་ན་ངས་དཔེ་གལ་ཆེན་པོ་ཚོར་གྱི་འདུག་ད་ག་ནང་བཞིན་ཡང་ང་ཚོ་ཅིག་སྐད་ཡིག་གི་ཐོག་ལ་ གཞོན་ནུ་གི་སྤྱི་བཏང་བརྩི་བའི་ཆ་ནས་ད་ཚོགས་པ་ཚང་མའི་ནང་ལོགས་ལ་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་མཁན་ཡག་ཤོས་འདྲ་བོ་ཅིག་ད་ལྟའི་ཆ་ལ་གཞོན་ནུ་ལྷན་ཚོགས་ཆགས་བསྡད་ཀྱི་འདུག་མ་འོངས་པ་ཡིན་ནའང་སྐད་ཡིག་བཀོལ་སྤྱོད་བྱེད་ཡ་ད་ཅིག་དེ་འདྲའི་ཐོག་ལ་ཨ་ནི་ཕྱག་ལས་གནང་ཡ་དེ་འདྲའི་ཐོག་ལ་གྲོས་ཆོད་ཡག་པོ་དཔེ་དེ་འདྲ་བྱུང་སོང་ཞུ་ཡ་ཡིན་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཌོག་ཊར་བསྟན་འཛིན་མཐའ་ཡས། ང་ཅན་དི་གར་གཞོན་ནུ་གི་ཚོགས་གཙོ་ཆགས་བསྡད་ད་ལྟ། ཨ་ནི་ད་ལྟ་སྤྱི་སྙོམས་ཀྱི་ད་ལོ་ལོ་ཚོགས་འདུ་ཞུ་རོགས། འོ་འདི་དཔེ་ཚགས་ཚུད་འགྲོ་སོང་། ཨ་ནི་ང་ཚོ་བསམ་པ་འགྲུབ་པ་ནང་བཞིན་གྱི་ང་ཚོ་ཚོགས་གཙོ་ཡག་པོ་ཞིག་ང་ཚོ་གིས་ནི་བླངས་ཐུབ་པ་ཡོད་རེད། ཨ་ནི་ང་ཚོ་གིས་དེ་ག་ནང་བཞིན་ཅོ་ཅཱ་ཞིག་ད་གི་ལབ་པ་ཡོད་རེད། ང་ཚོ་ལོ་གསུམ་ནང་ཅན་དི་གར་ཚོགས་འདུ་ཅན་དི་གར་གྱི་གཞོན་ནུ་ནས་ཇུ་ནས་བྱས་ནས་ང་ཚོ་ཅོ་ཅཱ་ཞིག་ད་གི་ལ་དང་ཨ་ནི་ཚེ་ཆོས་འཕེལ་ལགས་ང་ཚོ་གཉེན་ག་དུས་ཡིན་ནས་ཀྱི་རྟག་པར་རོགས་རམ་ཡག་པོ་བྱེད་གནང་གི་ཡོད་དུས་སོང་ང་སེམས་པ་དཔེ་དགའ་སོང་། ཁོ་ཚོ་ད་ལོ་ལོ་ནི་དབུས་ནང་ལ་སླེབས་པ་ཡ། རྩ་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་19པ་འདི་བཞིན་ཕྱི་ཟླ་9པའི་ཚེས་29ནས་འགོ་འཛུགས་ཀྱིས་དེ་རིང་བར་ཉིན་གྲངས་7གྱི་རིང་རྡ་ཤོད་བོད་ཁྱིམ་དུ་ཚོགས་ཡོད་པ་དང་། ད་རེས་ཀྱི་ཚོགས་ཆེན་ཐོག་ས་གནས་ཁག་45ནས་ཚོགས་གཙོ་གཙོས་པའི་རྒྱུན་ལས་དང་ཚོགས་བཅར་བ་མི་གྲངས་200མ་ཟིན་ཙམ་ཕེབས་ཡོད་པ་རེད། གཞི་རྩའི་ཕྱི་ཟླ་10པའི་ཚེས་7ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ཏེ་ལོ་ངོ་55ཧྲིལ་པོ་འཁོར་བའི་དུས་དྲན་འཁེལ་གྱི་ཡོད་ཅིང་། ཚེས་8ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཨོ་སི་ཀྲོ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ། ཡུ་རོབ་བོད་རིགས་ཚོགས་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད།